འདི་ལོའི་བྱམས་བརྩེའི་ལོ་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྒང་གི་འགྲོ་བ་སེམས་ཅན་ཀུན་གྱི་བདེ་སྡུག་ལ་ཐུགས་ཁུར་ཆེ་བཞེས་ཀྱིས། མཛད་འཕྲིན་བསམ་གྱིས་མི་ཁྱབ་པ་བསྐྱངས་དང་སྐྱོང་བཞིན་ཡོད་པ་མ་ཟད། མཛད་འཕྲིན་དེ་དག་གིས་མང་ཚོགས་གྲངས་ལས་འདས་པའི་མི་ཚེ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཐེབས་དང་ཐེབས་མུས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཕྱི་ལོ་2004་ལོར་ཨ་རིའི་ཨི་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་སམ། བྱམས་བརྩེ་ལྟེ་གནས་ཁང་གི་འཛིན་སྐྱོང་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས། དེང་དུས་ཚན་རིག་དང་བོད་ཀྱི་ནང་པའི་གཞུང་ནས་གསུངས་པའི་སེམས་ཁམས་རིག་པའི་རྣམ་གཞག་གཉིས་ཟུང་འབྲེལ་ཐོག་ནས། ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུ་དང་རིམ་བཞིན་ཞི་བདེ་ལྡན་པའི་སྤྱི་ཚོགས་དང་འཛམ་གླིང་ཞིག་བསྐྲུན་རྒྱུ་ཨི་མོ་རི་གཙུག་ལག་སློབ་གྲྭའི་སློབ་མའི་ཁྲོད་ནས་སེམས་ངལ་གྱི་དཀའ་ངལ་སེལ་ཆེད་དུ་དཔྱད་སྒོམ་ལ་བརྟེན་པའི་བྱམས་བརྩེའི་སྦྱོང་བརྡར་ལས་རིམ་ལག་བསྟར་འགོ་འཛུགས་གནང་ཡོད་པ་རེད། ལས་རིམ་འདི་ནི་བྱམས་བརྩེ་གོང་འཕེལ་གྱི་ལས་གཞིའི་ཁྲོད་ནས་ཉམས་ཞིབ་མང་ཤོས་བྱེད་བཞིན་པའི་ལས་གཞི་ཞིག་ཡིན་པ་རེད། ལས་རིམ་འགོ་འཛུགས་མ་ཞུས་གོང་དེ་ཨི་མོ་རི་གཙུག་ལག་སློབ་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་སམ་བྱམས་བརྩེ་ལྟེ་གནས་ཁང་གི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས་དཔྱད་སྒོམ་ལ་བརྟེན་པའི་བྱམས་བརྩེ་སྦྱོང་བརྡར་ལས་རིམ་གྱི་རྒྱབ་ལྗོངས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཚུགས་བྱས། སྐབས་དེ་ལ་ད་གོང་ས་མཆོག་ནས་ཨེ་མོ་རི་ཨ་ནི་སློབ་གྲྭའི་ད་གང་ཅི་སློབ་མ་ཚོ་བསླབ་པ་མཐར་སོན་གྱི་མཛད་སྒོའི་བཀའ་སློབ་དེ་ལ་ཤེས་ཡོན་དེ་ཨ་ནི་ལག་ཆ་རེད། ད་དེ་བེད་སྤྱོད་ག་རེ་ག་འདྲས་བཏང་མ་བཏང་དེ་ཨ་ནི་ཤེས་ཡོན་དེ་བེད་སྤྱོད་བཏང་ད་གང་ཅི་དེ་བེད་སྤྱོད་བཏང་མཁན་གྱི་མི་ལ་རག་ལས་ཀྱི་རེད། མི་དེ་ཨ་ནི་ཅིག་སེམས་པ་བཟང་པོ་བྱམས་བརྩེ་ལྡན་པ་ཅིག་བྱུང་བ་ཡིན་ན་ཨ་ནི་ཤེས་ཡོན་དེ་ཨ་ནི་ཅིག་བཟང་པོའི་ཐོག་ལ་བཏང་གི་རེད། དེ་མིན་ཨ་ནི་ཅིག་ཡང་ཤེས་ཡོན་དེ་ཏི་ཀོ་ཅིག་སོ་སོའི་རང་དོན་དང་ཨ་ནི་ཅིག་དེ་ནས་ཀྱི་ཐོག་ནས་ཅིག་བེད་སྤྱོད་ལོག་པ་འགྲོ་ཡ་དེ་ནས་ཡོང་གི་རེད། དུས་བཀའ་གནང་བྱས་བྱས་ཙང་དེ་ཅིག་ཤེས་ཡོན་དེ་ཨ་ནི་ཅིག་ལ་བེད་སྤྱོད་བཟང་པོ་ཡོང་བ་ལ་མི་བྱམས་བརྩེ་ལྡན་པ་ཡོད་ཡ་དེ་ད་དེ་ཅིག་སྐབས་དེ་ལ་ཨེ་མོ་རི་མཐོ་རིམ་སློབ་གྲྭའི་ཨ་ནི་ལས་སྣེ་རྣམ་པ་ཚོ་ཡིན་ན་རེད། ད་དེ་སྐབས་དེ་ལ་གསར་འགྱུར་གྱི་ལམ་ནས་ཨ་ནི་ཅིག་ཨ་རི་ཡོངས་རྫོགས་ལ་ད་དེ་གནས་ཚུལ་དེ་ཞུ་ཁྱབ་བྱས། འོ་དེ་བྱུང་ནས་ཨ་ནི་ཅིག་ཨེ་མོ་རི་ནས་ཆ་བཞག་པ་ཡིན་ན་ཡང་ཨེ་མོ་རི་མཐོ་རིམ་སློབ་གྲྭ་ནས་ཐོག་མ་ད་ཅིག་ནང་ཆོས་དང་བོད་ཀྱི་རིག་གཞུང་རེད། སྐད་ཡིག་ལ་སོགས་པ་ད་གང་ཅི་སློབ་ཁྲིད་དེ་ད་འགོ་བཙུགས་པ་རེད། ཡིན་ན་རིམ་པས་2002-3་དེ་ནས་ནང་ལོགས་ལ་ད་ཅིག་ནང་ཆོས་སློབ་ཁྲིད་བྱེད་དུས་ཙམ་པ་ད་གང་ཅི་བློ་སྦྱོང་ད་གང་ཅི་སེམས་ཅིག་སྦྱོང་ཡ་གི་རྣམ་གཞག་དེ་སླེབས་དུས་ཨ་ནི་ཅིག་མཐོ་རིམ་སློབ་གྲྭ་རང་གི་སློབ་ཕྲུག་ཚོའི་ངོས་ནས་ད་དེ་ནང་ནས་ཨ་ནི་ཅིག་བྱམས་བརྩེ་ལ་སོགས་པ་ད་སྒོམ་སྒྲུབ་ཀྱི་རིགས་དེ་ཨ་ནི་ཅིག་ང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ས་རེད། ཨ་ནི་མཐོ་རིམ་སློབ་གྲྭ་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་ཨ་ནི་སེམས་ཁམས་ལ་དེ་བས་དཀའ་ངལ་འཕྲད་ནས་དཔེ་དེ་ཡི་མུག་དང་དངངས་སྐྲག་གི་འདུ་བྱེད་བྱས་ནས་སློབ་སྦྱོང་བྱེད་མ་ཐུབ་པ་དང་དཀའ་ངལ་མང་པོ་འཕྲད་པ་འདུ་ཆགས་ཡོང་དུས་ཁ་ཤས་རང་ཤི་བརྒྱབ། འོ་འདུ་ཟེར་དུས་ཨ་ནི་ད་ཁྱེད་རང་གིས་ད་ལྟ་དེ་ཅིག་ནང་ཆོས་ཐོག་ནས་སློབ་ཁྲིད་བྱས་དེ་ཚོ་ནང་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ས་རེད། དེ་ལས་རིམ་ཅིག་བཟོས་བྱས་ཨ་ནི་དེ་ད་སློབ་ཕྲུག་རེད། ཨ་ནི་མཐོ་རིམ་སློབ་གྲྭ་ཅིག་ཡོངས་རྫོགས་ལ་ཅིག་སློབ་ཁྲིད་བྱེད་ཡ་གི་དུས་གོ་སྐབས་ཡོད་ན་ཡག་པོ་བྱེད་ས་རེད་བྱས་བྱས་དུས་འབོད་སྐུལ་རིམ་པས་བྱུང་བ་དེའི་རྐྱེན་བྱས་ནས་ཨ་ནི་ང་ཚོ་ད་ལྟ་དཔྱད་སྒོམ་གཞི་རྩར་བཟུང་བའི་བྱམས་བརྩེ་སྒོམ་སྒྲུབ་ལས་གཞི་དེ་དུ་བཙུགས་པ་རེད་ལ། ད་དེ་2004་ལ་བཟོས། ཨ་ནི་2005་ནས་ཨ་ནི་ཅིག་ཉམས་ཞིབ་སློབ་ཕྲུག་ཚོ་ཐོག་ལ་ཉམས་ཞིབ་བྱས་ནས་ཨ་ནི་དེའི་འབྲས་བུ་དེ་ལ་ད་བྱམས་བརྩེ་སྒོམ་སྒྲུབ་ཀྱི་སློབ་ཁྲིད་བྱས་ཉམས་སུ་བླངས་མཁན་དེ་ཚོའི་ནང་ལོགས་ལ་སེམས་ཁམས་ཀྱི་དཀའ་ངལ་ད་གང་ཅི་ཅིག་ལུས་ཀྱི་ནང་ལོགས་ལ་ཡི་མུག་དང་འབྲེལ་བའི་དངངས་སྐྲག་དང་འབྲེལ་བའི་ད་རྫས་ཀྱི་རིགས་དེ་ཅིག་ཆུང་དུ་འགྲོ་བ་དང་ཉུང་དུ་འགྲོ་བ། འོ་དེ་ཨ་ནི་ཅིག་ད་སེམས་ཀྱི་དཀའ་ངལ་དེ་ཆུང་དུ་འགྲོ་བ་དེ་གསལ་བོ་ཅིག་ཏུ་དཔང་རྟགས་ལྡན་པ་དེ་བྱུང་བྱས། འོ་དེ་རྐྱེན་བྱས་ནས་ད་ད་ལྟའི་ཆ་ལ་དཔྱད་སྒོམ་གཞི་རྩར་བཟུང་བའི་བྱམས་བརྩེ་སྒོམ་སྒྲུབ་དེ་ད་རྒྱ་ཆེན་པོ་བྱས་བྱས་རྒྱལ་ཁབ་ཕལ་ཆེར་20 རྩ་གྲངས་ལ་དུ་འགྲོ་བཞིན་པ་རེད། སྐད་ཡིག་ཆ་བཞག་པ་ཡིན་ན་སྐད་ཡིག་དགུ་ལ་དུ་ད་ལྟ་བྱམས་བརྩེ་སྒོམ་སྒྲུབ་དེ་ད་ག་སློབ་ཁྲིད་འགྲོ་བཞིན་པ་རེད་ལ། དེ་རིང་གི་དམིགས་བསལ་ལས་རིམ་ཐོག་ལ་ཨི་མོ་རི་གཙུག་ལག་སློབ་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་སམ་བྱམས་བརྩེ་ལྟེ་གནས་ཁང་གི་དཔྱད་སྒོམ་ལ་བརྟེན་པའི་བྱམས་བརྩེ་སྦྱོང་བརྡར་ལས་རིམ་གྱི་འགན་འཛིན་ཕྱག་རོགས་བརྩོན་འགྲུས་བསམ་འཕེལ་ལགས་ཕེབས་ཡོད། ཁོང་དང་ལྷན་དུ་དཔྱད་སྒོམ་ལ་བརྟེན་པའི་བྱམས་བརྩེ་སྦྱོང་བརྡར་ལས་རིམ་སྐོར་རྒྱུས་ལོན་ཞུ་རྒྱུ་ཡིན། བརྩོན་འགྲུས་ལགས། ཐོག་མར་ང་ཚོའི་ལས་རིམ་ལ་བཅར་བ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། བཀའ་འདྲི་ཞུ་ཡས་དང་པོ་དེ་ལ་ཡང་ད་དཔྱད་སྒོམ་ཟེར་དུས་སྐབས་ལ་མི་མང་པོ་ཞིག་གིས་ཡང་ནང་ཆོས་ཉམས་ལེན་དང་འབྲེལ་བ་ཡོད་པའི་གི་སྣང་བ་དེ་འདྲས་ སྣང་བ་དེ་འདྲ་སྟོན་གྱི་ཡོད་ན། ད་ནང་བཞིན་གྱི་ཡང་ད་སེམས་ཀྱི་སྦྱོང་བརྡར་གྱི་ལས་རིམ་དེ་འདྲ་ཞིག་གི་ནང་ལོགས་ལ་ཡང་ནུབ་ཕྱོགས་ཀྱི་གཞོན་སྐྱེས་མང་པོ་ཅིག་དེའི་ཐད་ལ་ཡང་མཉམ་ཞུགས་གནང་གི་ཡོད་དུས་སྐབས་ལ། ད་མཉམ་ཞུགས་གནང་བའི་སྐབས་ལ་ཐོག་མའི་ཆ་ལ་ཡང་ད་དཀའ་ངལ་དེ་འདྲ་བྱུང་སོང་ངས། ཐོག་མ་དེ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་ལ་དེ་ག་རེ་ཟེར་དགོས་རེད། སྐད་བཏང་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོའི་གི་ལས་རིམ་དེ་ད་དཔྱད་སྒོམ་ལ་བརྟེན་པའི་རེད་བ། ཨ་ནི་སྙིང་རྗེའི་ཨ་ནི་སྒོམ་ཐབས་ལབ་ནས་དུ་ཞུ་གི་ཡོད་རེད། ཨ་ནི་དེའི་སྒོམ་ཐབས་དེའི་ནང་ལོགས་ལ་གཙོ་བོ་གོང་འཕེལ་བཏང་ཡ་དེ་སྙིང་རྗེ་རེད། བྱམས་བརྩེ་དང་ད་བརྩེ་བ་བྱམས་པ་སྙིང་རྗེ་དེ་རེད་བ། ད་དེའི་གོང་འཕེལ་བཏང་ཡ་གི་ཐབས་ཤེས་དེ་ལ་ཨ་ནི་དཔྱད་སྒོམ་ཤུགས་ཆེན་པོ་བསྟེན་ཡ་གཅིག་རེད་བ། ཨ་ནི་དེ་དང་མཉམ་དུ་ཡང་ཚན་རིག་གི་རྙེད་དོན་ཡང་ང་ཚོ་འཁྱེར་ཡོང་དགོས་རེད་རེད་བ། བྱས་ཙང་འདི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གོང་འཕེལ་བཏང་ཡ་གི་སྙིང་རྗེ་སྦྱོང་ཐབས་ཅིག་ཆགས་ཀྱི་ཡོད་རེད་བ། འདི་ཡིན་པ་ཡིན་ཙང་འདི་ལ་ཆོས་ལུགས་ལ་མ་བརྟེན་པའི་སྙིང་རྗེའི་སྒོམ་ཐབས་ལབ་ནས་ང་ཚོའི་ངོས་ནས་འདི་ངོས་འཛིན་ཞུ་དགོས་རེད། ད་ཅིག་ནང་པ་དང་ནང་ཆོས་ཉམས་ལེན་བྱེད་མཁན་ཅིག་གིས་བལྟས་པ་ཡིན་ན། འདི་ནང་ལོགས་ལ་ཐབས་ལམ་མང་པོ་ཅིག་ད་ནང་ཆོས་རང་གི་ཐབས་ལམ་རེད་འདུག་བསམ་བསམ་ཡོང་གི་རེད། གང་ཡིན་ཟེར་ན་ཁོ་འདི་གཞི་རྩ་བཙུགས་ས་འདི་ཨ་ནི་བློ་སྦྱོང་གི་ག་རེ་ཟེར་དགོས་རེད། ཨ་ནི་ཉམས་ལེན་དང་བློ་སྦྱོང་གི་ཐབས་ལམ་ལ་གཞི་རྩ་བཙུགས་ནས་ཡོང་གི་ཡོད་རེད་བ། ཡིན་ན་ཡང་ད་འདི་ཆོས་ལུགས་ལ་མ་བརྟེན་པའི་རེད་བ། སྙིང་རྗེའི་སྒོམ་ཐབས་ཀྱི་ལས་རིམ་ཅིག་རེད་མ་གཏོགས་ཡང་ནང་ཆོས་མ་རེད་རེད་བ། ཆོས་ལུགས་གང་ཡང་ད་འབྲེལ་བ་བྱེད་ཀྱི་ཡོད་མ་རེད། འདི་མི་དགོས་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། སྒོམ་ཐབས་འདི་གི་ཐོག་ནས་སྙིང་རྗེ་སྤེལ་བ་ལ་ཨ་ནི་ང་གཅིག་ལ་དད་པ་བྱེད་དགོས་ཀྱི་ཡོད་མ་རེད་རེད་བ། ཆོས་ལུགས་གཅིག་ལ་ཡིད་ཆེས་བྱེད་དགོས་ཀྱི་ཡོད་མ་རེད། ཡིད་ཆེས་བྱེད་མཁན་གྱིས་ཉམས་ལེན་བྱེད་ཆོག་གི་ཡོད་རེད། ཡིད་ཆེས་མ་བྱེད་མཁན་ཚོ་གིས་ཉམས་ལེན་བྱེད་ཆོག་གི་ཡོད་རེད་རེད་བ། འདི་བྱས། དེ་ནས་ད་འདི་ཐོག་མ་ཅིག་གི་ང་ཚོ་འགོ་བཙུགས་ཡ་འདི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་འགོ་བཙུགས་པ་རེད། ཨ་ནི་སྒོམ་ཐབས་འདི་ཐོག་མ་ད་ཕྱོགས་སྒྲིག་དང་འདི་གནང་མཁན་འདི་ང་ཚོ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་བྱམས་བརྩེ་བསྟི་གནས་ཁང་གི་འཛིན་སྐྱོང་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཁོ་རང་ཆགས་ཀྱི་ཡོད་རེད། ཁོ་རང་གིས་འདི་ཐོག་མ་ཕྱོགས་སྒྲིག་གནང་དགོས་ཡ་གི་རྐྱེན་རྩ་གཙོ་བོ་འདི་ག་རེ་རེད་ལབ་ན། 2004-5་ནང་ལོགས་ལ་ཨེ་མོ་རི་སློབ་ཕྲུག་ནང་ལོགས་ལ་སྤུ་གུ་མང་པོ་ཅིག་ད་སེམས་ཁམས་ཀྱི་དཀའ་ངལ་བྱུང་ནས། དེ་ད་ལྟའི་ཆ་ལ་དེ་ད་ག་རང་རེད། ད་མཐོ་རིམ་སློབ་གྲྭ་ག་བ་ལ་འགྲོ་བ་ཡིན་ན་ཡང་། ཁོ་ཚོའི་གི་བརྒྱ་ཆ་མ་སོང་ན་ཧ་ལམ་སློབ་ཕྲུག་བརྒྱ་ཆ་60་60་ལྷག་ལ་ཨ་ནི་སེམས་ཁམས་ཀྱི་དཀའ་ངལ་ཅིག་ཡོང་གི་ཡོད་རེད། ད་སློབ་གྲྭ་འགྲིམ་བཞིན་པའི་སྐབས་སུ། དེ་ཡིན་པ་སོང་ཙང་ད་དེ་དུས་ཨེ་མོ་རི་གི་སློབ་ཕྲུག་མང་པོ་ཅིག་ལ་སེམས་ཁམས་དཀའ་ངལ་ཡོད་པ་སོང་ཙང་། ཨ་ནི་དེའི་སྐབས་སུ་ད་དགེ་བཤེས་ལགས་ཆོས་ལུགས་ཚན་པའི་ནང་ལོགས་ལ་སློབ་དཔོན་ཆེན་པོ་རེད་བ། ཨ་ནི་དགེ་བཤེས་ལགས་ཀྱིས་ད་དེ་འདྲའི་སྒོམ་ཐབས་དེ་ཚོ་མར་ཁྲིད་པའི་སྐབས་སུ་ཨ་ནི་སློབ་ཕྲུག་ཅིག་གིས་དེ་སྒོམ་ཐབས་དེ་སློབ་ཕྲུག་གཞན་པ་ལ་བྱུང་ན་ཨ་ནི་དཔེ་ཕན་ཐོགས་ཡོང་ས་རེད་ལབ་ནས་དུས་དགེ་བཤེས་ལགས་ལ་ཨ་ནི་དགོངས་འཆར་དུས་གནང་ནས་ཨ་ནི་དགེ་བཤེས་ལགས་ཀྱིས་ཕྱོགས་སྒྲིག་གནང་བཞག་པ་རེད། ད་འདི་བྱས་ནས་དེ་ནས་བྱས་ནས་ཨ་ནི་སློབ་མ་ཚོ་ལ་མར་ཁྲིད་ནས་ཁྲིད་པའི་སྐབས་སུ་ཁོ་ཚོས་ད་ཅིག་གི་འདི་ལ་ད་ཅིག་དོན་དག་རྟོགས་མ་ཐུབ་ཡ་དང་ཉམས་ལེན་བྱེད་མ་ཐུབ་ཡ་དེ་འདྲའི་དཀའ་ངལ་གང་ཡང་ངས་གོ་མ་སོང་། རེད་བ། ཁོ་ཆོས་ལུགས་ལ་མ་བརྟེན་པའི་འགྲོ་སྟངས་ཅིག་རེད། ཨ་ནི་དེ་ནང་ལ་དཔྱད་པ་བྱེད་ཀྱི་ཡོད་རེད། བསམ་བློ་བཏང་གི་ཡོད་རེད་བ། འདི་ཡིན་པ་སོང་ཙང་དེ་འདྲའི་དམིགས་བསལ་གོ་མ་སོང་། ད་ཡིན་ན་ཡང་འདི་ཡི་ད་ལས་གཞི་དེ་ད་ཁྱབ་ཆེན་པོ་ཆགས་ནས་ད་ད་ལྟའི་ཆ་ལ་ཨ་ནི་སློབ་ཕྲུག་ཅིག་མང་པོ་ཅིག་ལ་ཁྲིད་ཀྱི་ཡོད་རེད། ཨ་ནི་ཤེས་ཡོན་གྱི་སྡེ་ཚན་མང་པོ་ཅིག་ནང་ལ་འགྲོ་བསྡད་ཡོད་རེད་ལ། དཔྱད་སྒོམ་ལ་བརྟེན་པའི་བྱམས་བརྩེ་སྦྱོང་བརྡར་གྱི་ལས་རིམ་དེའི་གི་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ནི་འགྲོ་བ་མིའི་གི་ད་ལྟ་སེམས་ཀྱི་ནུས་ཤུགས་ལ་ཡང་འགྱུར་བ་ག་འདྲའི་འགྲོ་ཞིག་ཐེབས་ཀྱི་ཡོད་ན། ད་སེམས་ཀྱི་ནུས་ཤུགས་དེ་ཇི་ལྟར་འཕེལ་གྱི་ཡོད་ན། བྱས་ཙང་ད་ང་ཚོ་ད་ལྟ་བྱམས་བརྩེ་བསྟི་གནས་ཁང་ལ་ད་ལས་གཞི་ཁ་ཤས་ཡོད་པའི་ནང་ལོགས་ནས་གཅིག་དེ་ད་ལྟ་དཔྱད་སྒོམ་ལ་བརྟེན་པ་ཨ་ནི་བྱམས་བརྩེ་སྒོམ་ཐབས་དེ་བྱས། གཉིས་པ་དེ་ད་ལྟ་སཱི་ཤེས་ཡོན་སློབ་གསོ་ལབ་ནས་ད་སྤྱི་ཚོགས་སེམས་མྱོང་བཟང་སྤྱོད་ཅན་གྱི་ཤེས་ཡོན་སློབ་གསོ་ལབ་ནས་དེ་ཞུ་གི་ཡོད་རེད་བ། ད་དེ་གཉིས་ལས་རིམ་གཉིས་ཀ་ཐོག་མར་སྐུལ་མ་གནང་མཁན་སུ་རེད་དེ་སྐྱབས་མགོན་རིན་པོ་ཆེ་རེད། སྐུ་མདུན་གྱི་དགོངས་གཞི་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དེ་ཚོ་ནང་ལོགས་ལ་ཨ་ནི་མི་ཡི་གཞི་རྩའི་བཟང་སྤྱོད་ཚོ་སྤེལ་ཡ་ལ། མི་ཡི་གཞི་རྩའི་རིན་ཐང་སྤེལ་ཡ་ལ་ཨ་ནི་སྤེལ་ཐབས་དེ་འདྲ་ཞིག་གནང་དགོས་ཀྱི་འདུག་ལབ་ནས་ད་སྐྱབས་མགོན་རིན་པོ་ཆེ་གིས་འདས་པའི་ལོ་40་50་ནས་བྱས་ནས་རེད་བ། ཨ་ནི་དེ་ད་ག་པར་ཕེབས་པ་ཡིན་ན་ད་བཀའ་སློབ་གནང་ཡ་འདི་རེད་བ། ད་དེ་འདྲའི་སྤེལ་སྟངས་འདི་ཡང་ཅིག་ག་རེ་ཟེར་རེད། ང་ཚོ་ཆོས་ལུགས་ལ་བརྟེན་པ་ཡིན་ན་ཁོ་ཚད་ངེས་ཅན་མ་གཏོགས་ཡོང་གི་མེད་པ་སོང་ཙང་ཆོས་ལུགས་ལ་བརྟེན་མ་དགོས་པ། ཨ་ནི་རབ་བྱུང་པ་ཡིན་ན་དེ་སློབ་གྲྭ་དེ་ཚོ་ནང་སླེབས་ནས་ཨ་ནི་ཅིག་སྤེལ་ཐུབ་ཡ། འོ་དེ་འདྲའི་གི་ད་སྐུ་མདུན་གྱི་དགོངས་གཞི་འདི་གཞི་ལ་བཞག་པའི་ཐོག་ནས་བསྒྲིགས་བཞག་པའི་ལས་རིམ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ད་ལྟ་ལས་རིམ་འདིའི་ནང་ལོགས་ལ་ཨ་ནི་ད་ཁོ་དཔྱད་སྒོམ་ལ་བརྟེན་གྱི་ཡོད་པ་སོང་ཙང་དཔྱད་སྒོམ་ཟེར་དུས་ད་ང་ཚོ་དཔྱད་པ་བྱེད་ཡ་བསམ་བློ་བཏང་ཡ་རེད་བ། ད་ཁོ་དད་པ་བྱེད་ཡ་དང་འདི་གཙོ་བོ་མ་ཡིན་པ་བྱས། ཨ་ནི་འདི་ཡིན་པ་སོང་ཙང་ད་དཔེར་ན་ང་ཚོ་ལ་དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ན་ཡང་དཀའ་ངལ་དེ་ལ་ལྟ་སྟངས་མི་འདྲ་བ་མང་པོ་ཡོད་རེད་བ། རེད་བ། ཕྱོགས་གཅིག་ནས་བལྟས་པ་ཡིན་ན་དཀའ་ངལ་གྱི་རྣམ་པ་གཅིག་མ་གཏོགས་མཐོང་གི་མ་རེད་བ། ཕྱོགས་གཞན་པ་གཅིག་ནས་ལྟ་སྟངས་གཅིག་ཤེས་སོང་ན་ཨ་ནི་དཀའ་ངལ་གྱི་རྣམ་པ་དེ་གཞན་པ་མཐོང་ཡ་ཡོད་རེད་བ། དེ་ཡིན་པ་སོང་ཙང་ད་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྒོམ་ཐབས་དེ་ནང་ལོགས་ལ་འོ་འདི་ལྟ་སྟངས་དེ་བསླབ་ཀྱི་ཡོད་རེད། རེད་བ། དཔེར་ན་ད་སྤྱོད་འཇུག་དང་དེ་ཚོ་ནང་ལོགས་ལ་རེད་བ། དཔེར་ན་དཀའ་ངལ་ཅིག་བྱུང་པ་ཡིན་ན་ཡང་རེད་བ། དཀའ་ངལ་དེ་ལ་ཨ་ནི་ཕྱོགས་མང་པོ་ནས་ལྟ་སྟངས་ཡོད་རེད། གཅིག་དེ་དཀའ་ངལ་ཁོ་རང་རྩ་བའི་ཡོང་སྟངས་དེ་ག་རེ་རེད་ཟེར་ལབ་ན་རྒྱུ་དང་རྐྱེན་མང་པོ་ཅིག་ཚོགས་ནས་ཡོང་གི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་རྒྱུ་རྐྱེན་རེ་ཟུང་ང་ཚོའི་ལག་པ་ལ་ཡོད་རེད་མ་གཏོགས་མང་ཆེ་ང་ཚོའི་སྟངས་འཛིན་འོག་ལ་མེད་པ་སོང་ཙང་དཀའ་ངལ་ཡོང་མ་ཡོང་ཟེར་དེ་ང་ཚོ་ལ་སྟངས་འཛིན་ཞེ་དྲག་མི་འདུག་ཨ། མེད་པ་འདི་དངོས་ཡོད་གནས་ཚུལ་དེ་ཤེས་པའི་ཐོག་ནས་འོ་ད་དཀའ་ངལ་བྱུང་བ་རེད། ད་དེ་ཁོ་མ་བྱུང་རང་བྱུང་རེད། རྐྱེན་ཚོགས་ཡོང་དུས་དཀའ་ངལ་དེ་བྱུང་གི་རེད་ལབ་ནས་དེ་འདྲའི་གི་ད་སྡུག་བསྔལ་ཅིག་ང་ཚོ་དང་ལེན་བྱེད་ཐུབ་པ་ཡིན་ན་རེད་བ། ཨ་ནི་དཀའ་ངལ་གི་སོ་སོ་ད་ཅིག་དཀའ་ངལ་བྱུང་བ་བརྟེན་དེ་ལ་བརྟེན་ནས་སྡུག་བསྔལ་ཅིག་ཡོང་གི་རེད་དེ་སྡུག་བསྔལ་གི་དཔེ་སེམས་ནོན་ཡ་དེ་ཡོང་མ་རེད་བ། རེད་བ། ལྟ་སྟངས་གཅིག་རེད། ལྟ་སྟངས་གཉིས་པ་དེ་དེ་འདྲའི་གི་དཀའ་ངལ་དེ་ཡང་གོ་སྐབས་ཀྱི་རྣམ་པ་ཅིག་ལ་བལྟས་ཐུབ་པ་ཡིན་ན། འདི་ལ་བརྟེན་ནས་ང་རང་ཡར་རྒྱས་འགྲོ་ཐུབ་ཀྱི་རེད། འདི་ལ་བརྟེན་ནས་ངེད་ཀྱི་ནང་ལོགས་ལ་ཡོན་ཏན་ཡོང་ཐུབ་ཀྱི་རེད། ཨོ་དེ་འདྲས་ཅིག་བསམ་བློ་བཏང་ཐུབ་པ་ཡིན་ན་ཡང་དཀའ་ངལ་གྱིས་མ་གནོད་ཡ་ཅིག་ཡོང་གི་འདུག་ཨ། རེད་བ། ད་སྤྱོད་འཇུག་གི་ནང་ལོགས་ལ་དཔེར་ན་སྡུག་བསྔལ་བྱུང་བ་དེ་སྡུག་བསྔལ་ཁོ་རང་ལ་ཡོན་ཏན་ཡོད་རེད། རེད་བ། སྡུག་བསྔལ་ལ་བརྟེན་ནས་སོ་སོས་ཀྱི་མི་གཞན་པ་ལ་བསམ་ཤེས་བྱེད་ཡ་དེ་ནུས་པ་དེ་འཕེལ་ཐུབ་ཀྱི་རེད། རེད་བ། སོ་སོ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པ་སོང་ཙང་རྗེས་མ་མི་གཞན་པ་ཅིག་ལ་འདི་དཀའ་ངལ་འཕྲད་ཡོང་དུས་ཨ་ཁ་ད་དཀའ་ངལ་དེ་འདྲའི་འཕྲད་པའི་སྐབས་སུ་དངོས་གནས་རྦད་དེ་འདི་བྱེད་ཐུབ་ཀྱི་མ་རེད་ད། ད་རླུང་ལངས་ཀྱི་རེད་ད། ཨ་ནི་ཚིག་སྡུག་ཅག་ཤོར་གྱི་རེད་ད་ཟེར་ལབ་ནས་དེ་འདྲའི་གི་ང་ཚོས་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་དཀའ་ངལ་གཞན་པ་འཕྲད་མཁན་དེ་ལ་ང་ཚོས་ཉམས་མྱོང་གི་སེམས་ཨེམ་པ་ཐི་སྐྱེ་ཐུབ་ཀྱི་རེད་བ། ཨ་ནི་གཅིག་གི་དགོངས་ཡངས་སྐྱེ་ཐུབ་ཀྱི་འདུག་བ། རེད་བ། ཨ་ནི་སྙིང་རྗེ་སྐྱེ་ཐུབ་ཀྱི་འདུག་བ། རེད་བ། བྱས་ཙང་དེ་འདྲའི་གི་ད་ང་ཚོ་ལྟ་སྟངས་འདི་བསླབ་ཀྱི་ཡོད་རེད། དེ་ནང་ལོགས་ལ་ཨ་ནི་བསླབ་པའི་ཐོག་ནས་ཨ་ནི་ཅིག་གི་ག་རེ་ཟེར་རེད། ང་ཚོ་སྡུག་བསྔལ་དང་ལེན་བྱེད་ཐུབ་ཡ། ཨ་ནི་སྡུག་བསྔལ་ལ་ཡོན་ཏན་མཐོང་ཐུབ་ཡ། རེད་བ། འདི་མཐོང་བའི་ཐོག་ནས་ཨ་ནི་སོར་ཆུད་ཀྱི་ནུས་པ་གོང་འཕེལ་གཏང་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ཐབས་ལམ་འདི་གི་སེམས་ཀྱི་ནུས་པ་གོང་འཕེལ་གཏང་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད་ལ། ད་ཡང་སྦྱོང་བརྡར་འདི་གི་བརྒྱུད་ནས་ད་སློབ་མ་ཙམ་མ་ཡིན་པ་སྤྱི་ཚོགས་བྱིངས་ལ་ཡང་ཨ་ནི་སྤྱི་ཚོགས་བྱིངས་ཀྱི་བདེ་དོན་ཐད་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་འདྲས་གཟིགས་ཀྱི་འདུག་ད་ནང་བཞིན་གྱི་ཡང་ཉམས་ཞིབ་འདི་གི་གྲུབ་དོན་འདྲ་མཚོན་པ་ཡིན་ན་ག་རེ་ག་རེ་འདྲ་ཆགས་ཀྱི་ཡོད་ན། ད་ད་ལྟ་འདི་ང་ཚོ་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེའི་སྒོམ་ཐབས་འདི་ཨ་ནི་ད་སློབ་ཁྲིད་བྱས་ནས་རྒྱལ་ཁབ་ཕལ་ཆེར་15་20་ནང་ལོགས་ལ་ཨ་ནི་འགྲོ་གི་ཡོད་རེད་ར། ཁྲིད་ཡ་དང་འདི་བྱས། ཐོག་མའི་ཆ་ལ་ད་སློབ་ཕྲུག་ཚོ་ལ་ཨ་ནི་འདི་བསླབ་པའི་ཐོག་ནས་ཉམས་ཞིབ་བྱས་པ་རེད། ཨ་ནི་རིམ་པས་ད་འདི་གི་ཨ་ནི་དགེ་མཚན་འདི་གཟིགས་ནས་ད་ཅིག་གི་སྤྱི་ཚོགས་ཀྱི་སྡེ་ཚན་མང་པོའི་ནང་ལོགས་ལ་ཨ་ནི་ཁྲིད་ཡ་ཨ་ནི་བྱེད་ཀྱི་ཡོད་རེད་ར། ད་དཔེར་ན་སྨན་གྱི་སྡེ་ཚན་ནང་ལོགས་སྨན་པ་ཚོ་ལ་ཁྲིད་ཡ། ཡང་སྨན་པ་སྦྱང་མཁན་གྱི་སློབ་ཕྲུག་ཚོ་ལ་ཁྲིད་ཡ། ཡང་ཅིག་གི་སྨན་ཞབས་པ་ཚོ་ལ་ཁྲིད་ཡ་ར། དེ་ནས་དགེ་རྒན་ལ་ཁྲིད་ཡ། ཨ་ནི་དེ་འདྲའི་གི་སྦྱོང་ཐབས་དེ་བཙོན་ཁང་ནང་ལོགས་ལ་ཡང་ཅིག་གི་དཀའ་ངལ་འཕྲད་བསྡད་མཁན་གྱི་ད་ང་ཚོ་གཞོན་སྐྱེས་ཚོ་ལ་ཁྲིད་ཡ་དེ་འདྲས་བྱས་ཡོད་རེད། ཡང་དམག་མི་ཟུར་པ་ར། སྔོན་མ་དམག་ལ་འགྲོ་ནས་ཨ་ནི་ཅིག་ད་དམག་ནས་ཚུར་སླེབས་པ་རེད་དེ། ཡིན་ན་ཡང་སེམས་ད་ཅིག་གི་སྔོན་མ་སེམས་ངལ་བྱུང་བ་དེ་ད་ཡང་ནས་ཡང་དུ་ཅིག་བསྐྱར་གསོ་ཐེབས་ནས་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ལ་ཁྲིད་ཡོད་རེད། དེ་ཡིན་དུས་སྤྱི་ཚོགས་ཀྱི་ཚན་ཁག་མང་པོ་ཅིག་ནང་ལ་ཁྲིད་ནས་ཨ་ནི་དེ་ཁོང་ཚོ་ལ་ད་ཕན་ཐོགས་ཡོང་གི་ཡོད་པ་དེ་ཨ་ནི་གསལ་པོ་རེད་ཤག་དེ་ནས་གཅིག་དེ་ད་ད་ལྟ་ང་ཚོའི་དཔྱད་སྒོམ་ལ་བརྟེན་པའི་ད་སྙིང་རྗེ་སྒོམ་ཐབས་དེ་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ད་ཤུགས་ཆེན་པོ་འགྲོ་ཐུབ་ཡས་ཀྱི་ཆེད་དུ་ར། རྩ་བའི་ང་ཚོའི་གི་ལས་རིམ་དེ་ཨ་ནི་ཤེས་ཡོན་ཚན་ཁག་རང་གི་ཆེད་དུ་དམིགས་ནས་བཟོ་སྒྲིག་ཅིག་བྱས་ཡོད་རེད་ར། དེ་ནས་སྨན་གྱི་སྡེ་ཚན་ནང་ལ་འགྲོ་ཐུབ་ཡས་གཅིག་ཚོང་དང་ཨ་ནི་འགོ་ཁྲིད་ཀྱི་སྡེ་ཚན་ནང་འགྲོ་ཐུབ་ཡས་གཅིག་ཨ་ནི་སེམས་ཁམས་ཀྱི་ཨ་ནི་འཕྲོད་བསྟེན་གྱི་སྡེ་ཚན་ནང་འགྲོ་ཐུབ་ཡས་གཅིག་བྱས་ནས་ད་ལྟ་བཞི་ད་ང་ཚོ་ཆེད་སྒྲིག་ཞུས་ཡོད་རེད། ད་འདི་བྱས་པ་ལ་བརྟེན་ནས་ཞིབ་འཇུག་གི་ཐོག་ནས་སྒོམ་ཐབས་འདི་གི་ཐོག་ནས་ཉམས་མྱོང་གི་སེམས་གོང་འཕེལ་གཏང་གི་ཡོད་པ། ཨ་ནི་བྱམས་བརྩེའི་སེམས་གོང་འཕེལ་གཏང་གི་ཡོད་པ་འདི་ཚོ་ཞིབ་འཇུག་གི་ལམ་ནས་བསྟན་ཐུབ་ཡོད་རེད། ཕྱོགས་གཞན་པ་དེ་ལ་འདི་བྱས་པ་ལ་བརྟེན་ནས་ང་ཚོ་སི་ཊེ་རེ་སི་ཡོད་རེད་བ། སེམས་ངལ་མར་ཆུང་དུ་འགྲོ་ཡ། དེ་ནས་ད་ཡི་མུག་གི་ན་ཚ་ཡོད་མཁན་ཚོ་ལ་ཡང་ཡི་མུག་གི་ན་ཚ་ཡར་གསོ་ཡ། འོ་དེ་ཚོ་ད་ཞིབ་འཇུག་གི་ཐོག་ནས་བསྟན་ཐུབ་ཡོད་རེད་ལ། ལགས་སོ། ངེད་ཀྱི་བཀའ་འདྲི་ཞུ་བའི་མཐའ་མ་དེ་ལ་ཡ་ལས་གཞི་འདི་མ་འོངས་པ་ག་འདྲས་འགྲོ་ཅིག་ཟེར་གྱི་འདུག་གས། ད་ནང་བཞིན་གྱི་ཡང་ད་ལས་གཞི་འདི་མ་འོངས་པ་རྒྱ་སྐྱེད་ཀྱི་འཆར་གཞི་དེ་འདྲས་ག་འདྲས་འགྲོ་ཅིག་ཡོད་ན་ཅིག་གསུང་རོགས་གནང་། ལགས་སོ། ད་ང་ཚོ་རེ་བ་ཆེན་པོ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ད་ལྟ་སཱི་ཤེས་ཡོན་སློབ་གསོ་བྱེད་རོགས་འདི་ད་དཔེ་ཁྱབ་ཆེན་པོ་ཆགས་བསྡད་ཡོད་རེད་ར། འཛམ་བུ་གླིང་གི་རྒྱལ་ཁབ་70་ནང་ལོགས་ལ་ ད་ཁོ་ལག་བསྟར་ཨ་ནི་ཁྱབ་ཆེ་ཆུང་སྣ་ཚོགས་ཀྱི་ཐོག་ནས་འགྲོ་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ད་དགེ་རྒན་ཚོས་ཀྱི་སཱི་ཤེས་ཡོན་སློབ་གསོ་མར་སློབ་ཕྲུག་ལ་སློབ་ཁྲིད་བྱེད་ཡ་དང་ཨ་ནི་སློབ་ཁྲིད་བྱེད་ཡ་དེ་ནུས་པ་ལྡན་པ་ཡོང་ཡ་ལ་དགེ་རྒན་ཁོ་རང་ཚོ་ཨ་ནི་རྩལ་དེ་ཚོ་སྦྱོང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་དགེ་རྒན་ཚོ་ལ་རྩལ་སྦྱོང་ཡ་གི་ཆེད་དུ་ད་ང་ཚོ་ད་ལྟ་ཤེས་ཡོན་གྱི་ཚན་པའི་ནང་ལོགས་ལ་ཆེད་སྒྲིག་བྱས་བཞག་པའི་ད་ལྟ་དེ་དཔྱད་སྒོམ་ལ་བརྟེན་པའི་བྱམས་བརྩེ་སྒོམ་ཐབས་དེ་སླེབས་ཀྱི་ཡོད་རེད་ར། སཱི་ཤེས་ཡོན་སློབ་གསོ་དེ་SEL་གི་ལས་རིམ་གཅིག་རེད། Social Emotional Learning་གི། Social Emotional Learning་ཟེར་ཡ་གི་ལས་རིམ་དེ་ཡིན་ན་འཛམ་བུ་གླིང་ཕལ་ཆེར་རྒྱལ་ཁབ་ཆ་ཚང་ལ་ཁྱབ་བསྡད་ཀྱི་ལས་རིམ་གཅིག་རེད་ར། ད་དེའི་ལས་རིམ་དེ་འགོ་བཙུགས་ནས་ལོ་40་50་འདུག་འགྲོ་གི་ཡོད་རེད་ར། ད་ཁོང་ཚོའི་གི་ཞིབ་འཇུག་བྱས་པའི་ནང་ལོགས་ལ་SEL་གི་ལས་རིམ་དེ་དངོས་གནས་ནུས་པ་ལྡན་པ་ཡག་པོ་ཡོང་ཡ་ལ་ར། ད་དེ་སློབ་ཕྲུག་ལ་བསླབ་ཀྱི་ཡོད་ར། སློབ་ཕྲུག་ལ་བསླབ་ནས་ཕ་གི་ནུས་པ་ལྡན་པ་ཡག་པོ་ཡོང་ཡ་ལ་དགེ་རྒན་ཁོ་རང་ཚོ་ལ་SEL་གི་སྦྱོང་བརྡར་དེ་དགོས་ཀྱི་འདུག་ལབ་ནས་ཞིབ་འཇུག་མང་པོས་བསྟན་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་དགེ་རྒན་གྱི་ཆེད་དུ་SEL་གི་ལས་རིམ་དམིགས་བསལ་ཡོད་མ་རེད། ད་ང་ཁ་སང་ན་ནིང་ལོ་ལོ་མཇུག་ལ་ད་ལྟ་SEL་གི་ད་ཚོགས་པ་སྟངས་འཛིན་བྱས་བསྡད་མཁན་ཁེ་སེལ་ཞུ་མཁན་ཅིག་ཡོད་རེད། ཁོང་ཚོའི་གི་ད་ང་ཚོ་ལ་ད་ལྟ་བྱམས་བརྩེ་བསྟི་གནས་ཁང་ལ་CBCT། Cognitively Based Compassion Training། ད་ལྟ་དཔྱད་སྒོམ་ལ་བརྟེན་པའི་བྱམས་བརྩེ་སྒོམ་ཐབས་འདི་ཨ་ནི་མི་རྒན་པའི་ཨ་ནི་SEL་ལས་རིམ་ཅིག་ཆགས་ཀྱི་འདུག་དེ་ཡིན་པ་སོང་ཙང་ཁྱེད་རང་ཚོ་གི་ལས་རིམ་དེ་ཨ་ནི་མི་རྒན་པའི་ད་SEL་གི་ལས་རིམ་གྱི་ངོ་བོ་ལ་ཁོ་རང་ཚོ་ལ་ཡ་སྤྱན་འབུལ་ཞུ་རོགས་བྱས་ལབ་ནས་གསུངས་ཡོད་རེད་ར་བ། ད་འདི་ང་ཚོ་ཡ་སྤྱན་འབུལ་ཞུས་ནས་ཨ་ནི་ཁོང་ཚོས་ཀྱི་འདི་དང་ལེན་བྱས་པ་ཡིན་ན། ད་འདི་ཕལ་ཆེར་འཛམ་བུ་གླིང་ནང་ལོགས་ལ་མི་རྒན་པ་དགེ་རྒན་གྱི་ཆེད་དུ་SEL་གི་ལས་རིམ་ཐོག་མ་ཕལ་ཆེར་ཆགས་ཀྱི་རེད་ར་བ། འདི་ཡིན་པ་སོང་ཙང་ད་འདི་ཚོ་གི་ཐོག་ནས་ད་ལྟ་འདི་དཔྱད་སྒོམ་ལ་བརྟེན་པའི་འདི་སྒོམ་ཐབས་འདི་དཔེ་ཤུགས་ཆེན་པོ་ཁྱབ་ཡག་གི་ང་ཚོ་རེ་བ་ཞུ་གི་ཡོད། དེ་ནས་གཉིས་པ་དེ་འཕྲོད་བསྟེན་གྱི་ནང་ལོགས་ལ་དཔེ་ཁྱབ་ཆེན་པོ་འགྲོ་ཐུབ་ཡ། དཔེར་ན་ཨེ་མོ་རི་ལ་ཡིན་ན། ཕ་གིའི་སྨན་པའི་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་དེ་ཚོ་ལ་ཆ་ཚང་ལ་ད་ལྟ་དེ་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྒོམ་ཐབས་དེ་ཁྲིད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཨེ་མོ་རི་ལ་ད་ཨེ་མོ་རི་གི་སྨན་གྱི་སློབ་གྲྭ་ལ་འཛུལ་ཞུགས་བྱེད་མཁན་སློབ་ཕྲུག་ཁག་ཅིག་གིས། འདིའི་ལས་རིམ་འདི་ཡོད་ཙང་ཨ་ནི་འཛུལ་ཞུགས་བྱེད་ཀྱི་ཡོད་ལབ་ནས་ད་གསུང་མཁན་ཡོང་གི་འདུག་ཨ། དེ་ཡིན་པ་སོང་ཙང་ད་ཁྱབ་ཡག་གི་རེ་བ་ཆེན་པོ་བྱས། མཐའ་མ་ཞུ་ཡ་དེ་འདིའི་ཐོག་ནས་ང་ཚོ་ད་ང་རང་བོད་པ་ཅིག་ཡིན་པའི་ཆ་ནས་དེ་ག་རེ་ཟེར་རེ་བ་འདྲ་བོ་བྱས་ག་རེ་ཡིན་ཟེར་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཐུགས་བསྐྱེད་དམ་བཅའ་གི་དམ་བཅའ་དང་པོའི་དགོངས་དོན་ཅིག་རེད་བ། ད་དགོངས་དོན་འདི་ད་ལས་རིམ་འདི་དང་སི་ལར་ནིང་གི་ཐོག་ནས་དཔེ་ཁྱབ་ཆེན་པོ་ཅིག་ཨ་ནི་སྒྲུབ་ཐུབ་ཡག་གི་ང་ཚོས་རེ་བ་ཞུ་གི་ཡོད་ལ། ད་ཅིག་གི་སྨོན་ལམ་ཡང་རྒྱག་ཡ་ད་ག་རང་ཡིན་ལ། བརྩོན་འགྲུས་ལགས། དེ་རིང་ང་ཚོ་དུས་ཚོད་དང་བསྟུན་པའི་ཨ་ནི་བཅར་འདྲི་ཞུ་ཡ་འདི་གམ་ཙམ་ཆགས་ཀྱི་ཡོད། ཨ་ནི་བརྩོན་འགྲུས་ལགས་ངོས་ནས་ང་ཚོ་གི་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། དཔྱད་སྒོམ་ལ་བརྟེན་པའི་བྱམས་བརྩེ་སྦྱོང་བརྡར་ལས་རིམ་ཞེས་རྒྱལ་སྤྱིའི་རང་བཞིན་ལྡན་པའི་ཤེས་ཡོན་ལས་རིམ་དེ་ནི་ཕྱི་ལོ་1998་ལོར་ཨེ་མོ་རི་གཙུག་ལག་སློབ་ཁང་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་དབར་གྱི་སློབ་གཉེར་མཉམ་ལས་ལས་གཞིའི་གྲུབ་འབྲས་ཤིག་ཡིན།